བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་7པའི་ཚེས་པ་21དང་། ཕྱི་ལོ་2013ལོའི་ཟླ་བ་8པའི་ཚེས་26གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ལམ་རིམ་བསྡུས་དོན་དང་སྔགས་རིམ་ཆེན་མོའི་གསུང་ཆོས་སྩལ་བའི་གནས་ཚུལ་དང་། བཙན་བྱོལ་བོད་མིའི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་ཞིག་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་སྐོར། ཨེ་ཤི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱལ་ས་ལྡི་ལིར་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་ཞིག་སྤེལ་བའི་སྐོར་དང་། བདེ་སྲུང་ལས་ཁུངས་ཀྱི་འཛིན་སྐྱོང་དྲུང་ཆེ་ཞིང་ཆེན་དངོས་གྲུབ་རྡོ་རྗེ་ལགས་ཕྱི་དྲིལ་ལས་ཁུངས་སུ་གནས་སྤོ་གནང་བའི་སྐོར། དེ་བཞིན་བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཁག་གི་སོ་ནམ་ཚོགས་ཆེན་ཐེངས་དགུ་པ་མཇུག་སྒྲིལ་བའི་སྐོར་སོགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཀོ་རི་ཡའི་དད་ལྡན་ཆོས་ཞུ་བ་ཚོགས་ཁག་ཅིག་གིས་གསོལ་འདེབས་ཞུས་དོན་བཞིན། ཁ་སང་ཕྱི་ཚེས་25ནས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་དང་སྔགས་རིམ་ཆེན་མོའི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། གསུང་ཆོས་ཚེས་27བར་གནང་གི་ཡོད་པ་རེད། ཁ་སང་སྔོན་འགྲོའི་ཆོས་བཤད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པའི་ནང་དངོས་པོ་ཡར་རྒྱས་ཤུགས་ཆེ་ཕྱིན་ནས། མིའི་དགོས་མཁོ་མང་པོ་ཞིག་འཕྲུལ་ཆས་ཀྱི་ཐོག་ནས་བསྒྲུབས་བསྡད་ཡོད་པ་དེས། འཕྲལ་སེལ་དཀའ་ངལ་སེལ་ཐུབ་པ་ལས་ནང་སེམས་ཀྱི་དཀའ་ངལ་སེལ་ཐུབ་ཀྱི་མེད་པ་དང་། ད་ལྟའི་གནས་སྐབས་སུ་འཛམ་གླིང་ས་ཕྱོགས་གང་སར་ལྐོག་ཟ་རུལ་སུངས་ཀྱིས་རྐྱེན་པས་རྙོག་དྲ་དང་དཀའ་ངལ་བཅས་འཕྲད་བཞིན་ཡོད། དེ་སོང་ཙང་ཆོས་ཡོད་མིན་ལ་མ་ལྟོས་པར། མིའི་ལུས་རྟེན་ཞིག་ལེན་ཚར་བའི་རྗེས་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས་དཀའ་ངལ་གདོང་ལེན་བྱེད་ཐབས་དང་། ཡ་རབས་བཟང་སྤྱོད་བྱེད་རྒྱུ། དེ་བཞིན་གཞན་ཕན་དང་སེམས་པ་བཟང་པོ་བྱེད་རྒྱུ་བཅས་ཧ་ཅང་གལ་ཆེན་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། ད་ཆོས་འབྲེལ་བྱེད་ཡག་དེ། ད་སྔགས་རིམ་ཆེན་མོའི་སྤྱི་བཤད་དེ། ཅིག་ལྟ་ཡོད་པ། རང་རྟོགས་ཤིག་རེད་པ། བྱས་ནས། ད་ཉིན་འགོ་སྟོད་ཨ་ད་ང་གཉིས་མདོ་སྡེ་དགོངས་འགྲེལ་ཅིག་བཤད་གནང་ཟེར་གྱི་བྱུང་བ་རེད། ད་གཞུག་གུ་མདོ་སྡེ་དགོངས་འགྲེལ་དེ་མང་པོ་ཅིག་ཆགས་བྱེད་དུས་ནི། ད་ཨ་ནི་སྔགས་རིམ་ཆེན་མོའི། རྗེ་རིན་པོ་ཆེས་མཛད་པའི་སྔགས་རིམ་ཆེན་མོའི་ཨ་ནི་ལེའུ་དང་པོ་སྤྱི་བཤད་དེ་ཅིག་ད་དེ་ཕྱི་ནང་གི་ཁྱད་པར། ཨ་ནི་ཐེག་པ་གོང་འོག་གི་ཁྱད་པར། དེའི་དེ་སྙིང་པོ་བསྡུས་བཞག་ཅིག་གི་གནད་འགག་ཆེན་པོ་ཞིག་འདུག་བ། དེ་ཅིག་བཤད་གནང་བསམ་དྲན་པ་རེད། འདི་ནས་ལམ་རིམ་བསྡུས་དོན། ད་ལྟ་རྗེ་རིན་པོ་ཆེ་གསུམ་བོད་ཀྱི་བསྡུས་བསྡུས་བྱས་ནས་ཡོད་བསྡད་པའི་ནང་ལ་ཡ། རྗེ་རིན་པོ་ཆེ་ཁོ་རང་གི། མཛད་རིམ་ལྟར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་དུ་ཡང་ཟླ་བ་རྗེས་མའི་ཚེས་3ནས་5བར་ལ་ཡང་། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལེའུ་8པ་ནས་མུ་མཐུད་ཆོས་འབྲེལ་སྩལ་གནང་རྒྱུ་རེད་འདུག་བཙན་བྱོལ་བོད་མིའི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་ཞིག་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་ཡོད་པ་རེད། ཚོགས་འདུའི་བརྗོད་གཞི་གཙོ་བོ་རྒྱ་གར་སྲོལ་རྒྱུན་སྨན་གྱི་སྡེ་ཚན་ཨ་ཡུ་ཤིའི་ཁྲིམས་སྒྲིག་འགྲོ་ལུགས་དང་། གསོ་བ་རིག་པ་རྒྱ་གར་གཞུང་ཁྲིམས་ནས་ངོས་ལེན་གནང་ཕྱོགས་དང་འབྲེལ། འབྱུང་འགྱུར་རྒྱ་གར་དབུས་གཞུང་ལ་འབྲེལ་ལམ་བྱེད་ཕྱོགས་སོགས་ཀྱི་ཐོག་ལ་གོ་བསྡུར་གནང་གི་ཡོད་པ་རེད་འདུག། ཨ་ཡུར་ཝེ་ད་གི་ལྟ་གྲུབ་གཞི་རྩའི་ལྟ་གྲུབ་རྣམ་གཞག་དེ་གའི་དེ་གཅིག་སྤྲད་ཡོད་རེད། ཨ་ནི་ལམ་གཅིག་ལམ་ལུགས་དེ་གའི་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་པ་ཅིག་གི་ཨེ་ལོ་པེ་ཐིག་གི་ནང་ལ་ཆ་བཞག་པ་ཡིན་ན་ཨེ་ལོ་པེ་ཐིག་གི་ནང་གི་གཞི་རིམ་གྱི་ཌའི་ག་ནོ་སིས། ག་ས་ཕི་སི་ལོ་ཇི་དེ་ཚོའི་གྲས་དེ་གའི་དེ་ང་ཚོ་ཁོང་ཚོ་ལ་ཡང་ངོ་སྤྲོད་བྱེད་ཀྱི་ཡོད་རེད། བྱས་ཙང་རྒྱུས་མངའ་རེ་ཅིག་ཡོད་པ་ཡིན་ན་མ་འོངས་པ་ན་ཉམས་ཞིབ་བྱེད་དུས་སྒང་ལ་ཡང་མཐོང་རྒྱ་ཆེར་འགྲོ་ཡས་དང་དེ་ཁྱད་པར་ཞེ་པོ་བྱུང་གི་ཡོད་དུས་དེ་དེ་ཚོའི་ཐོག་ལ་ཡང་ང་ཚོ་སྤུས་དག་རུ་གཏང་དགོས་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་གཅིག་གིས་ཉམས་ཞིབ་བྱེད་ཡས་དེ། ནད་ཀྱི་སྐོར་ལ་ཡང་ཉམས་ཞིབ་བྱེད། སྨན་གྱི་སྐོར་ལ་ཉམས་ཞིབ་བྱེད། སྨན་སྦྱོར་གྱི་སྐོར་ལ་ཉམས་ཞིབ་བྱེད་དགོས་ཡས་དེ་ག་དེ་ཞེ་པོ་ཅིག་གི་ད་དངོས་གནས་དཔེ་རྩལ་དུ་བཏོན་ནས་དེ་སྒང་ལ་ཡང་ང་ཚོ་དཔེ་འགྲོ་སོང་ག་ཚད་བཏང་དགོས་འདུག་ནས་འགྲོ་སོང་ལ་ཡང་མ་འཛེམ་པ་བྱས་ནས་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ཤག་འོ་དེ་གཅིག་གིས་ད་ང་ཚོའི་མདུན་ནས་ང་ཚོའི་ལག་པ་ལ་སླེབས་ཚར་དུས། ང་ཚོ་གསོ་བ་རིག་པ་ངོས་ལེན་བྱས་ཏེ་རྒྱ་གར་ནང་ལ་བྱས་པ་མ་གཏོགས་ཅིག་གིས་སྤྱིར་བཏང་ནས་གསོ་བ་རིག་པ་ཁོ་རང་རང་བས་ད་ཞེ་པོ་ཅིག་ངོས་ལེན་ཐོབ་རེད་པས། ད་ཕན་ལ་ཡ་གཞི་ནས་ཅིག་གིས་ངོས་ལེན་རག་མ་གཏོགས་ཅིག་དེ་སྔ་ཕན་ལ་ཡ་ངོས་ལེན་མེད་པ་རེད་པས་ཟེར་མ་རེད་པ། དེ་བོད་ཀྱི་སྨན་གྱི་ལམ་ལུགས་ཅིག་གནའ་སྔ་མོ་ནས་བོད་རྒྱལ་ཁབ་ནང་ལ་ཡོད་ཡོད་པ་ཅིག་རེད། དེའི་ལག་ལེན་དེ་མོང་གོ་ལི་ཡ་དང་ཨ་ནི་ཅིག་གི་རྒྱ་གར་ནང་ལ་ཡིན་ནའི་རེད། ག་ས་ག་ལ་ཡ་བེད་སྤྱོད་ཅིག་ལག་ལེན་བྱས་དང་བྱེད་བཞིན་པ་རེད། རྒྱ་གར་ནང་ལ་ང་རང་ཚོ་བོད་མིའི་སྤྱི་ཚོགས་གང་ལ་གང་འཚམ་ཅིག་ཡོད་པ་སོང་ཙང་དེའི་ནང་ལ་ཡང་ལག་ལེན་བསྟར་ཡ་གི་ཆོག་མཆན་ཅིག་ང་ཚོས་ད་ལྟ་ཆོག་མཆན་ཅིག་རག་བསྡད་པའི་གནས་ཚུལ་ཞིག་རེད་མ་གཏོགས་ཅིག་གིས་བོད་སྨན་གྱི་སྤྱི་བཏང་གི་ཆ་ནས་བསམ་བཏང་བ་ཡིན་ན་འཛམ་གླིང་སྤྱི་ཡོངས་ནས་བསམ་བཏང་དགོས་ཅིག་རེད་བ། རྒྱ་ནག་གི་འདི་གི་ཁོ་པའི་གཞི་རྩ་ཞེ་པོ་ཞིག་མཐོང་པ་སོང་ཙང་རྒྱ་ནག་གི་འདིའི་སྒང་ལ་ཡ་ཉམས་ཞིབ་ག་ཚད་བྱེད་ཀྱི་འདུག་ངས་འདིའི་སྐབས་ལ་ཡ་རྒྱ་ནག་ནང་ལ་ཡ། ཆེས་མཐོའི་སྨན་པའི་ལྷན་ཚོགས་དེ་ལ་ཆེ་མཐོང་ཞིག་སྤྲད་པ་ཡིན་ན་ཨེམ་ཆི་རྒན་པ་ཚོ་གིས་དེའི་ནང་ལོགས་ལ་འཛུལ་གྱི་རེད་བ། ཆེ་མཐོང་མ་སྤྲད་པ་ཡིན་ན་ད་ཨེམ་ཆི་གཞོན་པ་གཞོན་པ་འདིའི་འོག་མ་འོག་མ་ཚོ་རྐྱང་རྐྱང་བྱེད་ཡ་སླེབས་བྱས། ད་ཡང་གཞུག་མ་ཅིག་ལྟ་ཡོང་དུས་ཙམ་པ་ལ་ཁོ་མཐུན་རྐྱེན་དང་ཚང་མ་འགྲིག་ཡོད་པ་ཡིན་ནའི། ཁོ་སྔོན་མ་ང་ཚོའི་ཇུ་ནི་ཡར་རེད་ཟེར་ཡ་སོང་། ཁོ་སྔོན་མ་ང་ཚོའི་འོག་མ་རེད། ཁོ་ཞེ་དྲག་ཤེས་ཀྱི་མ་རེད། ད་ང་ཚོའི་སྒང་ལ་ཆགས་བསྡད་ཡ་རེད་ཟེར་ཡ་སོང་རུ་དེ་འདྲའི་ལྟ་ཡ་ཅིག་གནས་སྟངས་ཅིག་ཆགས་མ་སྲིད་པ་རེད་མི་འདུག་བ། དེ་ཚོ་སྒྲིག་འཛུགས་ཁོ་རང་ལ་ཡ་ཆེ་མཐོང་སྤྲད་ཡ་དེ་ཨ་ནི་སྒྲིག་འཛུགས་གཞན་པ་ཚོ་ལ་འབྲེལ་བ་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་དེ་ཚོ་ཚང་མ་ལོག་ལ་ཡ་གང་ལྟར་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་དུས། ད་རིང་ཏོག་ཙམ་ཅིག་རྣམ་པ་ཚོས་ཀྱི་བརྗོད་གཞི་མང་ཆེ་བ་ཅིག་གང་ལྟར་ད་འདི་གི་སྐབས་དང་པོ་ནས་གཉིས་པ་ནས་གསུམ་པ་ནས་ཕྱིན་ནས་ཉམས་མྱོང་དང་དཀའ་ངལ། བརྗོད་གཞི་ཁོ་རང་ད་ག་རང་རེད། ཉམས་མྱོང་དང་དཀའ་ངལ་མ་འོངས་གདོང་ལེན་བྱེད་ཕྱོགས་རེད་དང་ལས་དོན་བྱེད་ཕྱོགས་རེད། དེ་ཡིན་དུས་སྔ་ས་ནས་ང་ཚོ་ད་ལྟ་རེ་བ་དེ་སྤྱི་འཐུས་རྒྱུན་ལས་ངོས་ནས་རེ་བ་ག་རེ་ཞུ་དགོས་ཟེར་ན། ད་རིང་ཁྱེད་རང་ཚོ་ཉི་མ་གཉིས་དེ་རིང་ག་ལ་དཀའ་ངལ་ག་རེ་འདུག་དཀའ་ངལ་འདི་གའི་དེ་ཡོང་ཡ་གི་རྒྱུ་རྩ་ག་རེ་ཆགས་ཀྱི་འདུག་དཀའ་ངལ་དེ་སེལ་ཡ་གི་ཐབས་ལམ་ག་རེ་འདུག་དེ་སུས་འགན་འཁྱེར་དགོས་ཀྱི་འདུག་བཀའ་ཤག་འགན་འཁྱེར་དགོས་ན་བཀའ་ཤག་འགན་འཁྱེར་དགོས་འདུག་དོན་ཚན་འདི་ལ་བཀའ་ཤག་གི་རྒྱབ་སྐྱོར་དེ་འདྲ་དགོས་ཀྱི་འདུག་རེད་བ། སྨན་རྩིས་ཁང་འགན་འཁྱེར་དགོས་ཀྱི་ཡོད་ན་དེ་འདྲའི་ཐོག་ལ་ཡ་སྨན་རྩིས་ཁང་འགན་འཁྱེར་དགོས་ཀྱི་འདུག་ཡང་མིན་ན་ལྕགས་པོ་རི་དང་ཝཱ་ར་ཎ་སི་འགན་འཁྱེར་དགོས་ན་དེ་འདྲ་འཁྱེར་དགོས་ཀྱི་འདུག་དེ་ག་ནང་བཞིན་གྱི་ལ་དྭགས་ཀྱི་མཚན་ཉིད་ད་ལྟ་གཙུག་ལག་སློབ་གཉེར་ཁང་འདྲ་པོ་ཕྱིན་པ་ཡིན་ནའི་ཁོ་ཚོས་འགན་དེ་འདྲ་ཞིག་འཁྱེར་དགོས་ཀྱི་འདུག་ག་ཟེར་ན་མཐུན་རྐྱེན་སྦྱར་ས་དེ་དེ་འདྲ་དེ་བ་ནས་འགྲོ་གི་ཡོད་རེད་བ། ཚང་མ་ལོ་འབྲེལ་ཡོད་ཆགས་བསྡད། གང་ལྟར་ང་ཚོ་བོད་པ་ཡིན་ན་རེད། ཧི་མ་ལ་ཡའི་རི་རྒྱུད་ཡིན་པ་ཡིན་ན་རེད། ཚང་མ་ལོ་ང་ཚོ་འབྲེལ་ཡོད་ཆགས་བསྡད་ཡོད་དུས་གསོ་བ་རིག་པ་འདི་ང་ཚོ་སྤྱི་ཡི་ཐུན་མོང་གི་རྒྱུ་ནོར་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་འདི་སྲུང་སྐྱོབ་བྱེད་ཡ་དང་གོང་འཕེལ་བཏང་ཡ་ལ་ཡ་ང་ཚང་མ་ལོ་འབད་བརྩོན་བྱེད་དགོས་རེད་མ་གཏོགས་ཅི་ཡང་དེའི་ནང་ལོགས་ནས་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཡིན། རྒྱ་གར་མི་སེར་ཡོད། བོད་པ་འདི་ག་འདི་བོད་པ་རེད། ཅེས་ཡང་འདི་དབྱེ་བ་འདྲ་བོ་ཞིག་བཟོ་གི་བསྡད་པ་ཡིན་ན། ཡང་དེའི་མ་འོངས་པ་ང་ཚོ་དཀའ་ངལ་ཆེན་པོ་ཞིག་ཆགས་མ་སྲིད་པ་རྩ་བ་ཉིད་ནས་མ་རེད། དེ་ཡིན་ཚང་མ་ལོ་མཉམ་དུ་ཁྲིད་བྱས་འགྲོ་ཐུབ་དགོས་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་ང་ཚོ་སྨན་པའི་ལྷན་ཚོགས་ཀྱི་ད་ལྟ་སྐབས་བཞི་པ་ད་གསུམ་པ་བ་ད་2013ནས་བ་འཕོ་འགྱུར་ཕྱིན་བྱས། ད་དེའི་རྗེས་ལ་ད་ང་ཚོ་སྐབས་བཞི་པ་འོས་བསྡུ་བྱས། དེའི་རྗེས་ལ་ཚོགས་གཙོ་དྲུང་ཆེ་འོས་བསྡུ་ལམ་ནས་འདེམས་ཐོན་བྱུང་བྱས། དེའི་རྗེས་ལ་ད་ང་ཚོའི་ཚོགས་འདུའི་གྲོས་གཞི་དང་པོ་ད་ར་ད་ད་ལོའི་ཐོག་གལ་ཆེ་ཤོས་ཅིག་ལ་ད་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ད་དམིགས་བསལ་གྱི་ཚོགས་འདུ་ཞིག་སྐོང་ཚོགས་ཐུབ་པ་ཡིན་ན། ག་སོ་ནས་ད་ལྟའི་དུས་ཚོད་ལ་དོན་ཚན་འདྲ་པོ་གཉིས་སུ་ཐོག་ལ། དང་པོ་དེ་ད་ང་ཚོ་2009དེའི་རྗེས་ནས་ག་སོ་ནས་བོད་ཀྱི་གསོ་བ་རིག་པ་དེ་ད་གསོ་བ་རིག་པའི་མིང་ཐོག་རང་ནས་ད་རྒྱ་གར་གཞུང་གི་ཨ་ཡུ་ཤི་ཁོང་ལ་མ་གི་ལ་ད་ངོས་བཞེས་གནང་བ་མ་ཟད། ཁྲིམས་ཐོག་ནས་གསལ་བསྒྲགས་གནང་ཚར་བ་རེད། ད་གནང་ཚར་བ་དེ་ཡིན་ནའི་གནང་ཚར་བའི་རྗེས་ལ་ད་ང་རང་ཚོའི་བྱེད་སྒོ་རྣམ་གཞག་ལ་སོགས་པ་དེ་འདྲའི་གི་མ་བརྒྱུད་རིམ་རེད། འདི་མང་པོ་ཅིག་ག་སོ་རེད། ཚང་མས་གི་གྲོས་བསྡུར་སྦྱང་བྱས་བྱས་གཏན་འབེབས་དང་མ་འོངས་བྱེད་འཆར་དང་འདི་ཐོག་གྲོས་བསྡུར་ཞུ་དགོས་བྱས་དམིགས་བསལ་གྱི་ད་འདི་ཝཱ་ར་ཎ་སི་ནས་དགེ་བཤེས་ལགས་ཉེ་བའི་རིགས་དང་དགེ་བཤེས་ངག་དབང་བསམ་གཏན་ལགས་དམིགས་བསལ་གདན་འདྲེན་ཞུས་བྱས། ཁོ་རང་འདྲ་པོ་ཡིན་ན་ད་ངོ་མ་གསོ་བ་རིག་པ་ངོས་ལེན་བྱེད་པའི་ཐོག་མ་ནས་བྱས་བྱས་སྐུ་ལས་བསྐྱོན། ལྷག་པར་དུ་ཨ་ནི་མ་གི་ལ་ག་སོ་ནས་རྟོག་ཞིབ་ཚོགས་ཆུང་སྐབས་ལ་ཚོགས་གཙོ་ཆགས་འགྲོ་གི་རེད། དེ་ནས་རྒྱུས་མངའ་ཆེན་པོ་ཡོད་པའི་ཆ་ནས་ད་ང་ཚོ་དེ་དམིགས་བསལ་གདན་འདྲེན་ཞུས་བྱས་ནས་ཚོགས་འདུའི་ནང་ལོགས་ལ་ད་གཙོ་ཆེ་དེ་ག་སོ་ནས་གསོ་བ་རིག་པའི་གི་ད་མ་འོངས་བྱེད་འཆར་སྐོར་ལ་བཀའ་བསྡུར་བྱས་གཅིག་དེ་རེད། ད་དོན་ཚན་གཉིས་པ་དེ་ད་སྨན་པའི་ལྷན་ཚོགས། ཆེས་མཐོའི་སྨན་པའི་ལྷན་ཚོགས་དེ་ད་2003ནས་འགོ་བཙུགས་བྱས་ལོ་9ལྷག་ཙམ་འགྲོ་བསྡད་ཡོད་རེད། དེའི་རྗེས་ལ་ག་སོ་ནས་ང་རང་ཚོས་ད་སྨན་པའི་ལྷན་ཚོགས་ཀྱི་ཁྲིམས་སྒྲིག་གི་ཐོག་ནས་ལས་དོན་བྱེད་ཕྱོགས་རེད། ཁྲིམས་སྒྲིག་གི་ཐོག་ནས་ག་སོ་ནས་ཚགས་ཚུད་ཡོང་མ་ཡོང་རེད། དེ་ལ་སྨན་པའི་གི་ད་ང་ཚོ་བསྒྱུར་བཅོས་དང་དགོངས་ཚུལ་བགྲོ་གླེང་ག་རེ་གནང་དགོས་འདུག་ལྷག་པར་དུ་ད་སྐབས་སྐབས་ལ་ང་ཚོའི་གི་ཚོགས་མི་གི་གྲངས་ཀ་ལོངས་མ་ལོངས་དང་དེ་འདྲའི་དཀའ་ངལ་འཕྲད་དེ་གི་དེ་ཚོའི་ཐོག་ལ་གདོང་ལེན་དང་མ་འོངས་པ་སྲ་བརྟན་ཡོང་ཡ་ཆེད་དུ་ག་རེ་ག་རེ་ཚང་མས་གི་རྒྱབ་སྐྱོར་ག་རེ་དགོས་ཀྱི་འདུག་ད་འདི་ཡི་ཚགས་ཚུད་ཡོང་ཡའི་ཆེད་དུ་ལ་གལ་ཆེ་ཤོས་དེ་དབུས་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་དབུས་པའི་གི་སྨན་རྩིས་ཁང་དང་སློབ་གྲྭ་ཁག་ལྷག་པར་དུ་ད་དེབ་སྐྱེལ་ཡོད་པའི་སྨན་པ་ཚང་མས་གི་རྒྱབ་སྐྱོར་དང་བརྩི་སྲུང་དང་ལེན་མེད་པ་ཡིན་ན་སྨན་པའི་ལྷན་ཚོགས་ཁྲིམས་སྒྲིག་གཞི་བཞག་ག་སོ་ནས་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། ད་དེའི་ཆེད་དུ་ད་ནས་ང་ཚོའི་གི་ཚོགས་འདུ་འདི་ལ་ག་སོ་ནས་དམིགས་བསལ་བགྲོ་གླེང་གནང་ཡས་དང་ལྷག་པར་དུ་ད་བཀའ་སྤྱི་གཉིས་དབུས་པའི་གི་ག་སོ་ནས་སྨན་པའི་ལྷན་ཚོགས་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ཟུར་པ་རྣམ་པ་དང་ཨ་ནི་ག་སོ་རེད། སྐུའི་བླ་སྨན་ཞབས་ཞུ་བ། ད་སློབ་གྲྭ་ཁག་འགན་འཛིན་རྣམ་པ། ཨ་ནི་ད་སྨན་པའི་ལྷན་ཚོགས་ང་ཚོ་ཚོགས་མི་དང་སྤྱི་འཐུས་རྒྱུན་ལས་དང་བཅས་བཅས་ཚང་མས་ག་སོ་འབྲེལ་ཡོད་ཚང་མས་ཀྱི་ད་ནི་ཉི་མ་གཉིས་ཚོགས་འདུ་ཞིག་ཚོགས་བྱས་དེའི་ཐོག་ལ་བཀའ་བསྡུར་གནང་བྱས་མ་འོངས་བྱེད་འཆར་ཐོག་ལ་ཚགས་ཚུད་དང་ནུས་ལྡན་ཡོང་ངེས་ཆེད་དུ་གཅིག་བྱས། ལྷག་པར་དུ་ད་སྨན་པའི་ལྷན་ཚོགས་མི་འགྲོ་བ་ཡིན་ན་དངོས་གནས་ཚོགས་མི་སླེབས་པ་ཙམ་མིན་པ་འདི་ནང་ལ་དངོས་གནས་ཤེས་འཇོན་གཉིས་ལྡན་གྱི་ད་ལས་ཕྱག་ལས་གནང་ཐུབ་མཁན་ག་སོ་ནས་ཚོགས་མི་རུ་སླེབས་ཡས་དེ་གལ་ཆེན་པོ་ཞེ་པོ་ཡིན་དུས་ཙམ་པ་ལ་འདིའི་ཐོག་ལ་ཡིན་ན་ང་ཚོ་གི་མ་འོངས་པ་ཤུགས་རྒྱག་དགོས་འདུག་ཟེར་བྱས་ང་ཚོས་བཀའ་བསྡུར་ད་ག་རང་ཞུ་ཡས་དེ་འདྲ་རེད། ཐུགས་རྗེ་ཆེ། ད་རིང་ཚོགས་འདུ་དབུ་འབྱེད་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དམིགས་བསལ་སྐུ་མགྲོན་དུ་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་བཅས་གདན་ཞུ་གནང་འདུག་ཚོགས་འདུ་ཉིན་མ་གཉིས་ཀྱི་རིང་ལ་གནང་རྒྱུ་རེད་འདུག་ཨེ་ཤི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པས་ད་རིང་ཚེས་26་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། དེ་ཡང་སྔ་ལོའི་ཕྱི་ཟླ་11་པའི་ནང་བཞུགས་སྒར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་འཚོགས་སྐབས། ཨེ་ཤི་ཡའི་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཞེས་ཚོགས་ཆུང་ཞིག་ཟུར་དུ་འཚོགས་ནས། གྲོས་ཆོད་ཁག་ཅིག་བཞག་ཡོད་པའི་ཁོངས་རྒྱ་གར་གྱི་འཆར་དུས་གྲོས་ཚོགས་སྐབས། ལྡི་ལིར་བོད་དོན་ལས་འགུལ་སྤེལ་རྒྱུའི་གྲོས་ཆོད་བཞག་ཡོད་པ་ལྟར། ད་རིང་ལྡི་ལི་ཇན་ཏར་མན་ཏར་ལ་ལས་འགུལ་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་འཛིན་སྐྱོང་དྲུང་ཆེ་ཞིང་ཆེན་དངོས་གྲུབ་རྡོ་རྗེ་ལགས་ཕྱི་དྲིལ་ལས་ཁུངས་སུ་གནས་སྤོ་གནང་ནས། ད་རིང་ཕྱི་དྲིལ་ལས་ཁུངས་སུ་ཁོང་ལ་འཚམས་ཞུ་དང་། ལས་བྱེད་ཡོངས་ལ་ངོ་སྤྲོད་མཚོན་པའི་རྟེན་འབྲེལ་མཛད་སྒོ་སྟབས་བདེ་ཞིག་ཚོགས་གནང་ཡོད་པ་རེད། མཛད་སྒོར་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་དང་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་ནས། དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་ཕྱི་དྲིལ་ལས་ཁུངས་སུ་གནས་སྤོ་དང་ཁོང་གི་ལས་འགན་བཅས་ལས་བྱེད་ཚོར་ངོ་སྤྲོད་གནང་ཡོད་པ་རེད། བཀའ་དྲུང་ཡིག་ཚང་ནས་ཟླ་བ་8་པའི་ཚེས་13་འཁོད་ལས་བྱེད་གནས་སྤོས་དང་། གནས་སྤར་ལས་འགན་བཀོད་སྒྲིག་གི་གསལ་བསྒྲགས་ལྟར་དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་སུ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེའི་ས་མིག་ཐོག་ཕྱི་དྲིལ་གྱི་ཡོ་རོབ་མཐུན་ཚོགས་དང་འབྲེལ་བའི་ལས་འཆར་དང་། པར་སྐྲུན་ལས་འཆར། ཕབ་སྒྱུར་ལས་གཞི། བོད་གནས་དྲ་རྒྱ་བཅས་ཀྱི་ལྟ་སྐྱོང་འགན་འཁུར་བྱ་རྒྱུའི་ལས་འགན་བཀོད་སྒྲིག་གནང་འདུག་དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་ནས་ད་བར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དང་ཤེས་རིག་བདེ་སྲུང་བཅས་ལས་ཁུངས་སོགས་སུ་འདས་པའི་ལོ་ངོ་25་ལྷག་ནས་ཞབས་ཕྱི་ཞུ་བཞིན་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཁག་གི་སོ་ནམ་ཚོགས་ཆེན་ཐེངས་དགུ་པ་སྐོང་ཚོགས་གནང་ནས་གཟའ་པ་སངས་ཉིན་ཚོགས་འདུ་མཇུག་སྒྲིལ་ཞུས་འདུག་ཚོགས་ཆེན་ཚེས་21་ནས་23་བར་ཉི་མ་གསུམ་གྱི་རིང་ལ་གནང་ཡོད་པ་རེད། ཚོགས་འདུ་དེའི་སྐོར་བོད་མིའི་སྒྲིག་འཛུགས་ནང་སྲིད་དྲུང་འཕར་དོན་གྲུབ་རྡོ་རྗེ་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན། སོ་ནམ་གཞིས་ཆགས་ཁག་15འི་ཨ་ནི་ད་ལྟ་ཚོགས་ཆེན། ལོ་འཁོར་ཚོགས་ཆེན་འདིའི་ཐོག་ལ་ཡ་གཙོ་རྐང་འདྲ་པོ་འདི་ད་ཞིང་ལས་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་ཐོག་ལ་ང་ཚོ་བཀའ་བསྡུར་དང་། ཨ་ནི་ད་ནང་བཞིན་ས་གནས་སོ་སོའི་གི་བསམ་ཚུལ། ཨ་ནི་ལྷག་དོན་དུ་ས་གནས་སོ་སོའི་གི་ཕ་གིའི་ཞིང་ལས་དང་ཐད་ཀར་ཨ་ནི་ག་ཟེར་དགོས་རེད། འབྲེལ་བའི་ཐོག་ནས་འགན་འཁྱེར་མཁན་གྱི་ད་ལྟ་སོ་ནམ་སློབ་སྟོན་པ་དེ་གྱད་ཀྱིས་ཨ་ནི་ཅིག་བསམ་ཚུལ་དེ་གྱད་དེ་ཕར་བསྡུ་རུབ་བྱེད་ཡག་ཅིག་དང་། ལྷག་དོན་དུ་ད་ཁོ་རང་ཚོའི་ས་གནས་ལ་ཡང་ལས་ཀ་འདྲ་པོ་ག་རེ་ག་རེ་བྱེད་ཀྱི་ཡོད་མེད། དེའི་ཐོག་ལ་ཡང་མི་མང་གི་མཉམ་ཞུགས་བཟང་ཞན་གྱི་གནས་བབ་ག་རེ་ཡོད་མེད། དེ་གྱད་ཚང་མ་ཐོག་ལ་ཡང་ཚོགས་འདུའི་ཐོག་ལ་ཡང་ཞིབ་ཆ་ང་ཚོ་འདུག་བྱས་བྱས་ནས་བཀའ་བསྡུར་བྱུང་ཡོད་རེད། འདི་བཀའ་བསྡུར་འདི་གཞི་བཞག་ནས་ཀྱི་ས་གནས་འགོ་འཛིན་སོ་སོའི་གི་དགོངས་ཚུལ་འདི་གྱད་དེ་ཚུར་ང་ཚོ་འདུག་བྱས་འདུ་ཤེས་གནང་། ཨ་ནི་དེའི་ཐོག་ནས་ད་ཅིག་མ་འོངས་པ་ལ་ཡ་ཨ་ནི་ཅིག་ལས་དོན་ཅིག་རྒྱ་ཆེ་རུ་གཏང་དགོས་ཡ། ཅིག་དེ་ཚོའི་ཐོག་ལ་ཡ་འགྱུར་བ་ག་བ་ག་བ་གཏང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་བཀའ་བསྡུར་ཞིབ་ལྷུག་པོ་འདུག་བྱུང་ཡོད་རེད། འདི་ཚོའི་གི་ཐོག་ལ་ཡ་ཨ་ནི་ཅིག་ང་ཚོའི་གི་གྲོས་ཆོད་ད་ལྟ་ཁག་མང་པོ་ཞིག་འདུག་གྲོས་ཆོད་ཁག་ཁ་ཤས་བཞག་ཡོད་རེད། ལྷག་དོན་དུ་ད་རེས་ལས་དོན་གསར་པ་ཅིག་ལ་ཡ་ད་ང་ཚོ་རིང་མིན་ང་ཚོ་དེ་ད་ལྟ་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་ཨ་ནི་ཕ་གིའི་གཞིས་ཆགས་ནང་ལ་ཡོད་བསྡད་པའི་གི་ད་དུང་ང་ཚོ་ནང་སྲིད་ཞིང་འབྲོག་སྡེ་ཚན་ཟེར་ཡག་གི་ད་ལྟ་ད་ཅིག་Organic Training and Research Institute ཟེར་བྱས་ནས་ད་ང་ཚོ་ཕ་གིའི་སློབ་གཉེར་ཁང་ཅིག་ཡོད་རེད། ད་ལྟ་འདིའི་ནང་ལ་ཡ་ད་ཅིག་སྲོལ་རྒྱུན་གཙོ་བོར་གྱུར་པའི་གི་ཨ་ནི་ཞིང་ལས་དང་ཨ་ནི་ཅིག་དེ་འབྲས་ལྡན་དང་འབྲས་མེད་ཨ་ནི་སྨན་རྩྭ་དེ་འདྲས་ཀྱི་ཕ་གིའི་ཅིག་ཚོད་ལྟའི་གི་འདེབས་ལས་བྱས། ཕ་གིའི་དེ་འདྲའི་ཐོག་ལ་ཡང་ཉམས་མྱོང་བསགས། ཨ་ནི་དེ་ཚོའི་གི་ཐོག་ལ་ཡང་ད་ལྟ་ལས་ཀ་བྱེད་མཁན་ད་ཕ་གིའི་ང་ཚོ་ཚན་པ་ཅིག་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་ཕྱིན་ཆད་ང་ཚོ་ད་ལྟ་ཨི་སི་རལ་ལི་ད་ལྟ་ཁོ་རང་ཚོ་ཨ་ར་བ་དང་ཨ་ནི་ད་ག་ནང་བཞིན་ད་ལྟ་ཤོ་ལོ་མོན་ཟེར་ཡ་ཅིག་ཁོ་རང་ད་ལྟ་ཨེ་གྲོ་ནོ་མིསི་ཊི་ད་ཞིང་ལས་སོ་ནམ་ཞིང་ལས་ཐོག་གི་ཅིག་མཁས་མྱོང་ཅན་རེད་ཤག་ཁོང་དང་ཨ་ནི་ད་ལྟ་ཁོང་གི་ཕྱག་རོགས་གཅིག་དང་ཨ་ནི་ནང་སྲིད་ལས་ཁུངས་ཟུང་འབྲེལ་ཐོག་ནས་ད་ཕ་གིའི་ལས་གཞི་གཅིག་མ་འོངས་པ་ལ་ཡ་ཕ་གིའི་དེའི་ནང་ལ་ཡ་གཅིག་སྲོལ་རྒྱུན་དང་ཨ་ནི་སྲོལ་རྒྱུན་དང་གཅིག་སྲོལ་རྒྱུན་མ་ཡིན་པའི་གི་ཡང་བྱེད་ཕྱོགས་འདྲ་པོ་འདུག་ཞིང་ལས་བྱེད་ཕྱོགས་ག་རེ་ག་རེ་ཡོད་རེད། འདི་ཚོའི་ཐོག་ལ་སྲོལ་རྒྱུན་གྱི་ཅིག་ལས་ཀ་དེ་ཚོ་ཏོག་ཙམ་ཞིག་མ་ཅིག་ག་ཟེར་དགོས་རེད། ད་དཔེར་ན་སྦྱར་ལུད་དང་སྔོ་ལུད་དང་དེ་ཚོ་བཟོ་སྟངས་དེ་ཚོ་ལ་ཡ་ཏོག་ཙམ་ཅིག་ལས་སླ་རུ་བཏང་ཡག་གི་ཅིག་ཐབས་ལམ་འདྲ་པོ་ག་རེ་ཡོད་མེད། ཨ་ནི་དེའི་ཐོག་ལ་ཡ་ད་ཅིག་སྟོན་ཐོག་ གི་རྣམ་གྲངས་རེད། ཨ་ནི་དེ་ཚོའི་གི་ཅིག་འདེབས་ལས་བྱེད་ཕྱོགས་རེད། ད་དེ་ཚོ་ཚང་མ་ད་ལྟ་ངས་གོང་དུ་ཞུས་པའི་གི་ད་ལྟ་སོ་ནམ་ཞིང་ལས་ཀྱི་མཁས་དབང་ཨ་ནི་ཤོ་ལོ་མོན་དང་ཨ་ནི་ཁོང་གི་ཕྱག་རོགས་ཁོ་གཉིས་ཀྱིས་ད་འདིའི་ཐོག་ལ་ཡ་ང་ཚོ་ལ་ཡ་ཅིག་ཕ་གའི་སོ་ནམ་ལས་གཞི་འདི་དང་འབྲེལ་བའི་གི་ཨ་ནི་ཕ་གའི་ཤེས་བྱའི་གི་མཐུན་འགྱུར་གནང་ཡ། ཨ་ནི་ང་ཚོའི་གི་ཐོག་ནས་ཕ་གའི་ས་ཆ་དང་ཨ་ནི་ཅིག་མི་མང་ལ་མར་ཅིག་སྦྱོང་བརྡར་སྤྲད་ཡ། ད་དེ་ཚོའི་གི་ལས་གཞི་ཅིག་ང་ཚོ་མགྱོགས་པོ་ཅིག་ང་ཚོ་འདུག་འགོ་བཙུགས་ཡོད་རེད། ཨ་ནི་དེ་ཚོའི་ནང་ལ་ཡིན་པ་ཡིན་ནའི་ད་དེའི་ལས་ཀ་འདི་གས་དེ་སུས་འགན་འཁྱེར་གི་རེད། ཨ་ནི་ལས་ཀ་བྱེད་སྟངས་དེ་ཕྱག་ལས་འགོ་བཙུགས་སྟངས་ག་འདྲས་བཙུགས་གི་རེད། ཨ་ནི་དེ་ལས་ཀ་དེ་ཕ་གའི་ལག་ལེན་བསྟར་བའི་སྐབས་ལ་ཡ་ཨ་ནི་འདི་གས་ཀྱི་ཕ་གའི་ཅིག་དཔྱད་ཞིབ་རེད། ཨ་ནི་འདི་ཚོའི་གི་ཅིག་ད་ཨི་ཝེ་ལུ་ཨེ་ཤན་ཡིན་ད་ཨེ་པྲེ་སལ་ཟེར་གི་འདུག་བ། འདི་ཚོ་སུས་གནང་གི་རེད། ད་འདི་གས་ཀྱི་ཚོགས་ཆུང་འདི་གས་དེ་གཏན་འབེབས་གནང་ནས་གྲོས་ཆོད་ཅིག་འདུག་བཞག་ཡོད་རེད། ཨ་ནི་ད་ལྷག་དོན་དུ་ད་ང་ཚོ་གཞིས་ཆགས་ནང་ལ་ཡ་ཕྱིས་སུ་ད་ཅིག་ཞིང་ཁ་བཏབ་མཁན་གྱི་ཅིག་མི་འདི་གས་དེ་ཉུང་རུ་ཉུང་རུ་ཕྱིན་བྱས། ད་ཞིང་ལས་བྱེད་མཁན་གྱི་མི་དེ་ཚོ་ཏོག་ཙམ་ཉུང་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་གི་ཅིག་དེ་འདྲའི་གནས་སྟངས་དེ་ཚོ་ག་འདྲས་བྱས་ནས་ཀྱི་ཕ་གའི་སྔོན་འགོག་བྱེད་དགོས་ཀྱི་ཡོད་མེད། དེ་འདྲའི་གནས་སྟངས་མ་ཡོང་ཡ་གི་ཐབས་ཤེས་ག་རེ་བྱེད་ཡ་ཡོད་རེད། ད་དེ་ཚོའི་ཐོག་ལ་ཡ་ཨ་ནི་ས་གནས་སོ་སོ་ནས་འབད་བརྩོན་གནང་དགོས་ཡ། མི་མང་ལ་མར་གོ་སྐོན་ཅིག་ལམ་སྟོན་བྱེད་དགོས་ཡ། ད་དེ་ཚོ་ཞིབ་ཕྲ་ད་ལྟ་གྲོས་ཆོད་འདིའི་ཐོག་ནས་ཨ་ནི་ང་ཚོ་འདུག་སེ་བྱས་ནས་ཀྱི་ཁུངས་སོ་སོར་མར་བཀོད་ཁྱབ་འདུག་ཕྱིན་ཡོད་རེད། ཨ་ནི་མ་འོངས་པ་ས་གནས་འགོ་འཛིན་གྱི་ཐོག་ནས་སོ་སོའི་གི་ད་ལྟ་གྲོས་ཆོད་ག་རེ་ཡོད་པ་དེ་གཞི་ལ་བཞག་བྱས་ནས་ཀྱི་ཨ་ནི་ས་གནས་སོ་སོ་ལ་ཡ་མཇུག་སྐྱོང་དང་ཨ་ནི་ལག་ལེན་འདུག་བསྟར་ཡ་རེད། ཨ་ནི་ལྷག་དོན་དུ་ད་ཅིག་སོ་ནམ་གཞིས་ཆགས་འདི་གས་ག་སོགས་རེད། ད་ཅིག་ཐོག་མའི་དམིགས་ཡུལ་དང་ཨ་ནི་དམིགས་ཡུལ་ནང་བཞིན་བྱས་ནས་ང་ཚོས་ཀྱི་ཅིག་ཕ་གའི་གཅེས་འཛིན་བྱེད་ཐུབ་ཡ་དེའི་ཐོག་ལ་ཡ་ད་དགོངས་པ་བཞེས་དགོས་ཡ་གི་ང་ཚོ་ཚང་མས་ཀྱི་ད་ཕྱར་གྲུ་མཉམ་འདེགས་རེད། རྫོང་ཁག་གཅིག་སྒྲིལ་ག་རེ་བྱེད་ཡ་ཡོད་ནས་ད་དེ་ཚོའི་ཐོག་ལ་ཡ་ས་གནས་སོ་སོས་འབད་བརྩོན་གནང་དགོས་ཡ་གི་ད་གཙོ་རྐང་འདྲ་པོ་དེ་འདུག་སེ་བྱུང་ཡོད་རེད། ཨ་ནི་ལྷག་དོན་དུ་ད་ཅིག་ད་ལྟའི་ཆ་ལ་ཡིན་པ་ཡིན་ན་ས་གནས་ཁག་མང་པོ་ཅིག་ལ་ཡ་ད་ལྟ་སོ་ནམ་སློབ་སྟོན་པ་ཡོད་མ་རེད། ཡིན་ནའི་ད་ལྟ་དེ་ས་གནས་འགོ་འཛིན་རྣམ་པ་ཚོས་ཨ་ནི་ཕ་གའི་ཞལ་གཅིག་གྲགས་ཐོག་ནས་ག་རེ་བཀའ་གནང་གི་འདུག་ཞུ་གི་འདུག་ཞུས་པ་ཡིན་ན། ཨ་ནི་ས་གནས་ལ་ཡ་སྲོལ་རྒྱུན་ལ་ཡ་ཉམས་ལེན་གནང་གི་ཡོད་མིན་ལ་མ་ལྟོས་པའི་གི་ཨ་ནི་ག་ཞུ་དགོས་རེད་པས། ད་ལྟ་སོ་ནམ་སློབ་སྟོན་པ་དེ་གྱིས་ངེས་པར་དུ་དགོས་ཀྱི་འདུག་ཨ་ནི་མི་མང་ལ་སློབ་སྟོན་ཞུ་ས་དང་ཕ་གའི་ཅིག་དེ་འདྲའི་གྲོས་དྲི་ས་འདྲ་པོ་ཅིག་དགོས་ཀྱི་འདུག་ཟེར་བཞིན་ནས་དེ་འདྲའི་ཤུགས་ཆེན་པོ་ཞུས་གནང་སོང་། འདི་གའི་ཐོག་ལ་ཡིན་ནའི་ནང་སྲིད་ལས་ཁུངས་འདུག་མ་ཅིག་དཔལ་ལྡན་བཀའ་ཤག་ལ་ཡ་ཨ་ནི་ཅིག་རྒྱབ་གཉེར་སྙན་སེང་ཞུ་ཡག་གི་འདུག་ཟེར་བཞིན་ནས་བཀའ་མོལ་བྱུང་ས། ད་མདོར་བསྡུས་ནས་ཞུས་པ་ཡིན་ན། ད་རེས་ཉི་མ་གསུམ་གྱི་ཉི་མ་གཉིས་ཀྱི་ཚོགས་འདུ་འདིའི་ཐོག་ལ་ཡ་ཨ་ནི་ད་ལྟ་ང་ཚོས་ཀྱི་ལག་ལེན་བསྟར་བསྡད་པའི་གི་སོ་ནམ་སྲོལ་རྒྱུན་དང་ཨ་ནི་སྲོལ་རྒྱུན་མ་ཡིན་པའི་གི་ཨ་ནི་སོ་ནམ་ལས་གཞིའི་ཐོག་ལ་ཡ་བཟང་ཆ་ག་རེ་འདུག་དེ་གས་ག་འདྲས་བྱས་བྱས་ནས་ཕར་ཤུགས་ཆེ་རུ་གཏང་དགོས་ཀྱི་ཡོད་མེད། དེ་ཚོའི་ཐོག་ལ་ཤུགས་སྣོན་འཕར་མ་ག་རེ་རྒྱག་དགོས་ཀྱི་ཡོད་མེད་དེ་གཅིག་བྱས། ཨ་ནི་དེའི་མིན་པའི་གི་ད་ཅིག་ཞན་ཆ་ད་གིན་ངས་ཞུས་པ་ནང་བཞིན་རེད། ཞིང་ཁ་མ་བཏབ་པ་བྱས་ནས་གི་ཨ་ནི་སྟོང་པ་བཞག་བཞག་པ་དེ་ཚོ་ད་བེད་སྤྱོད་བྱེད་བཞིན་ཡོང་ཡ་ལ་ཡ་ཨ་ནི་ང་ཚོའི་གི་ཐོག་ནས་ཅིག་ས་གནས་འགོ་འཛིན་སོ་སོའི་གི་ཐོག་ནས་དེ་བ་ལ་ཡ་ག་རེ་གནང་དགོས་ཀྱི་འདུག་ད་དེ་ཚོའི་ཐོག་ལ་ཤུགས་སྣོན་ག་རེ་གནང་དགོས་ཀྱི་འདུག་དབུས་ནང་སྲིད་ལས་ཁུངས་སོ་ནམ་སྡེ་ཚན་ནས་ག་རེ་གནང་དགོས་ཀྱི་འདུག་ད་དེ་གས་ཚང་མ་ཞིབ་ཕྲ་ཅིག་ང་ཚོ་འདུག་ཟེར་བཞིན་བཀའ་མོལ་བྱུང་སོང་ཟེར་བཞིན་ཞུ་ཡ་འདུག་ཟེར་ཐུགས་རྗེ་གནང་། རྒྱ་བལ་འབྲུག་གསུམ་གྱི་ནང་ཁྱོན་བསྡོམས་བོད་མིའི་སྡོད་སྒར་44ཡོད་པའི་ཁོངས་ནས་26སོ་ནམ་འདེབས་ལས་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་སོ་ནམ་འདེབས་ལས་གནང་མཁན་གཞིས་ཆགས་ཚང་མས་སྐྱེ་ལྡན་སོ་ནམ་འདེབས་ལས་ཐོག་ལ་བསྐྱོད་ཐུབ་རྒྱུའི་འབད་བརྩོན་གནང་གི་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བོད་ཟླ་8པ་དེ་ཚེས་4སྔ་དྲོ་ཆུ་ཚོད་7དང་སྐར་མ་48ནས་སྐར་མ་64ཆད་པའི་ཞག་བདུན་རིང་ཆུ་ཀླུང་ཡན་ལག་བརྒྱད་ལྡན་བདུད་རྩིར་གྱུར་སྨན་དཔྱད་ཁྲུས་ལ་ཞུགས་པར་བྱ། འབྲུག་སྐད་ཆག་གྲང་ངར་མངོན་ཙམ་གྱིས་སྟོན་ཉིན་མཚན་མཉམ། ཚེས་8ལ་ཀླུ་དམངས་རིགས་དང་ཚེས་18ལ་རྒྱ་རིགས། ཚེས་28ལ་རྗེ་རིགས་ཉ། ཚེས་གོང་ན་ས་བདག་གཟིགས་མོ་འཁོད་ཡོད་ན་ཤར་ནས་ནུབ་ཏུ་ཉིན་ཕྱེད་ནས་རྒྱུ། དགོང་དྲོ་ཆུ་ཚོད་6པ་ཡོལ་ནས་ལྡོག་ཟླ་འདིར་རེས་གཟའ་པ་སངས་དང་ཟླ་བ་ལྷག་པ་གསུམ་དར་བས་བཟང་བ་ཡིན། བོད་ཟླ་8པའི་ཚེས་18དང་སྤྱི་ཟླ་9པའི་ཚེས་22ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། བོད་ཟླ་8པའི་ཚེས་20དང་སྤྱི་ཟླ་9པའི་ཚེས་24ཉིན་སྟོན་ཉིན་མཚན་མཉམ་པ་ཡིན། དེའི་ཉིན་ཆུ་ཚགས་བརྒལ་བའི་ཐག་རིང་འགྲུལ་བཞུད་བྱེད་པར་ངན་པས་འཛེམ་པ་གནང་དགོས་པ། གལ་སྲིད་མ་འགྲོ་ཀ་མེད་ཐུག་ཚེ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙོས་པའི་ལྟོ་ཆས་བྱས་ན་ཆུ་ཚགས་ཀྱི་ཉེས་པ་ལྡོག་ཐུབ་ཀྱི་ཡོད། བོད་ཟླ་8པའི་ཚེས་23དང་སྤྱི་ཟླ་9པའི་ཚེས་27ཉིན་ཉི་མ་བུ་མོའི་ཁྱིམ་དུ་འཇུག་པའི་ཟླ་གཅིག་རིང་བུམ་སྟོང་ལྷོ་ཕྱོགས་སུ་འཁེལ་གྱི་ཡོད། བོད་ཟླ་8པའི་ཚེས་26དང་སྤྱི་ཟླ་9པའི་ཚེས་30དེའི་ཉིན་ཆུ་ཚགས་བརྒལ་བའི་ཐག་རིང་འགྲུལ་བཞུད་བྱེད་པ་ངན་པས་འཛེམ་པ་གནང་དགོས། གལ་སྲིད་མ་འགྲོ་ཀ་མེད་ཐུག་ཚེ་གོང་དུ་ཞུས་པའི་ལྟོ་ཆས་གནང་ན་ཆོག་པ་ཡིན། གཞན་ཡང་བསྲེག་རྫས་བརྒལ་བའི་ནད་པར་མེ་རྒྱག་རྒྱུ་སོགས་ལ་འཛེམ་པ་གནང་དགོས། གཞན་ཡང་བདུན་ཕྲག་འདིའི་ནང་བོད་ཚེས་22བར་བུམ་སྟོང་ཤར་ཕྱོགས་སུ་འཁེལ་གྱི་ཡོད་པ་དང་། ཚེས་23ནས་བུམ་སྟོང་ལྷོ་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེ་དག་སོགས་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་སུ་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་སུ་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་ལས་དོན་གལ་ཆེན་གང་དང་གང་བསྒྲུབས་ཀྱང་བུམ་སྟོང་ནང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་བསྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་སྣང་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། རྩིས་དང་ཚེས་ཆ་བཟང་པོ་ཡོད་ན་ཡང་མི་སོ་སོའི་གཤེད་གཟའ་འཁེལ་བའི་སྐབས་ལས་དང་བྱ་བ་གང་ཡིན་ན་ཡང་འགོ་བརྩམ་པར་ངན་པ་ཡིན་པས་འཛེམ་པ་གནང་དགོས། སོ་སོའི་བླ་གཟའ་དང་སྲོག་གཟའ་འཁེལ་བའི་སྐབས་ཚེས་ཆ་བཟང་པོ་ཡོད་ན་ལས་དོན་སོགས་འགོ་བརྩམ་པར་ཤིན་ཏུ་བཟང་བ་ཡོད། ཅེས་དགོངས་འཇགས་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན།